ཡ་ད་དེ་ཨུ་རུ་ས། ཨོ་ཤིན་ཨོ་ཤིན། ཨོ་ཤིན་ཞེས་མིང་ཚོགས་པ། དེ་ལས་དོ་ད་ཁོང་ཚོ་ཚོགས་པ། ཡ། ད་ཁོང་ཚོ་ཁོར་ཡུག་དེ་འདྲའི་འདུག་ད་དེ་འདྲའི་འགྲོ་ཆེ། པད་མ་རྒྱལ་པོ་ལགས་ཁོ་རང་ད་མིན་རེད་ད། ལོ་ག་ཚོད་འགྲོ་རེད་འདུག་ལ། ད་དེ་ལ་ཁོ་རང་རང་རེད། པད་མ་རྒྱལ་པོ་ལགས་འགྲེལ་བཤད། པད་མ་རྒྱལ་པོ་ལགས། ད་ཁོ་རང་གི་འདི་ཕྱག་ལས་གནང་དགོས་རེད། འོ་འདི་འདྲའི་འགྲོ་ཆེ། དེ། ཆུ་གི་འདི་བྱེད་རོགས། འདི་ང་ཚོ་Tibet Fund གི་རོགས་པ་གནང་རྒྱུ་རེད། Tibet Fund ལ་ཞུ་ཡིན། ཨ་ལས། Tibet Fund། Tibet Fund གི་ཆུ་དེ་མི་སེམས་དང་འདི་ཚོ་པུ་ར་ནི་ང་ཚོ་ལ་དཔལ་འབྱོར་གྱི་ཁ་ལག་འོག་ལ་ན་ཡོང་འབབ་བཟོས་ལ། Tibet Fund གནང་རྒྱུ་རེད། Tibet Fund བཀའ་དྲིན་ཆེན་པོ་དང་ང་ཚོ་བོད་ལྷ་མོ་ཚོགས་པ་ལ་ཞལ་འདེབས་གནང་། Tibet Fund བོད་པ་ཡོངས་སུ་སྐྱོར་བ་ལ་ནི། བཀའ་དྲིན་ཆེན་པོ་དང་། Tibet Fund། ད་དེ། གཞན་པའི་ཚོགས་པ་ཁོ་རང་གོ་སྒྲིག་བྱས་ཡོད། ད་དེ་འདྲའི་སུ་ཤེས་ར། ཨ་ནི། འདི་ད་ཨོ་རི་ས་གཞིས་ཆགས་ལ། ཆུ་གི་མཐུན་རྐྱེན། ཆུ་བཏུང་ཆུ་མཐུན་རྐྱེན་ཡག་པོ་བཟོས་འདུག་བ། ངས་འདི་འདྲ་ས་ཆ་ཚང་མ་པད་མ་རྒྱལ་པོ་ལགས་ཡོད་ཤག་པད་མ་རྒྱལ་པོ་ལགས། ཨ་ནི། སྒེར་གྱི་སྒེར་གྱི། གཞན་མའི་ཚོགས་པ་ལ་གནང་ཤག་ད་འདི་ཡར་ཕུལ་ཤག་པད་མ་རྒྱལ་པོ་ལགས་ཁོ་རང་སྒེར་གྱི། ཨ་ནི་ས་ཞིང་རེད་ཤག་ཨ་ནི་འདི་གཞན་པའི་ཚོགས་པ་ལ་ཡ། རྒྱབ་སྐྱོར་གྱི་དེ་བྱས་ནས་ཨ་ནི། གསོལ་རས་གནང་རྒྱུ་རེད་ཤག་ད་འདི་ལ་དེ་འདྲའི་འདུག་ང་ཚོ། ཨ་ནི་ཙག་ང་ཚོ་ཆུ་མི་གྲོངས་སོང་ན་འཁྱག་སྒམ་དེ་གཡར་དགོས། དེ་ཇ་ནེ་ཊར་དེ་ཚོ་གཡར་དགོས། མི་གྲོངས་སོང་ན། ཨ་རེད་རེད། སྒམ་ལོ་གཉིས་ཡོད། རེད་རེད། ག་ས་འབུམ་གཉིས་དང་ཛ་སི་རེད་ལ། གཉིས་དང་ཕྱེད་ཀ་ཤེས་ཡོང་། འཁོར་ལོ་བྲོས་ཡོད། འདི་གཉིས་ཉོས་རོགས། གཅིག་Tibet Fund གིས་གནང་རྒྱུ་རེད། Tibet Fund རེད་གཉིས་ཀ། གཅིག་Tibet Fund གིས་གནང་རྒྱུ་རེད། ཨ་ལས། འདི་གཞན་པའི་ཁོ་རང་གིས་ཉོ་རྒྱུ་རེད། ཨ་ལས་ལས། འདི་རང་ཨ་ནི་འདི་ཆུ་གི་མི་སེམས་ནས་འདི་ལོ་པ། འདི་ལོ་པ་ཆུ་གི་རེད་ད་རང་དང་། འདི་ཡག་པོ། ཚ་ལ་ཡག་པོ་འདུག་ན། འདི་ཆུ་ཨེ་འདྲ་ཟེར་བ་དང་། དེ་ལོ་དེ་ཆུ་ཡི་རྒྱང་ཤ་ཤ་ད་དེ་ཉི་མ། འོ་ད་སོ་སོ་རྒྱང་། དེ་ཚོ་ཆུ་གི་མི་སེམས་མེད་ན་ལའི་སེན་སི་འགྲིག་མ་རེད། ཨ་ལས། དེ་ལེབ་ལེབ་སྤྲད་ངེས་རོ། དེ་དང་དེ་ཚོ་ཁོ་ལེབ་དེ་ཚོ། ཨ་ལས། ཆུ་ལ་མཐུན་རྐྱེན་པུ་ར་འཛོམས་དགོས། ལེབ་དེ་ཅ་ལག་འཛོམས་པུ་ར་དགོས། ཨ་ལས་ལས་སོ། དེ་མེད་ན་ལ་ཆུ་གི་ལའི་སེན་སི་དེ་ཐོབ་ཐང་མེད་མ། ཨ་ལས་ལས། ཆུ་དེ་ལྟ་ཡག་ཆུ། ཡག་པོ་ད་དེ། རེད་རོ། ཆུ་དེ་རེད་ད་Tibet། འདི་ཚོ་ཆུ་གི་འདི་ཚོ་རོ། འདི་ཚོ་རང་འདི་བོར་འདི་ཚོ་པུ་ར་རྒྱག་དགོས། སེང་ཤན་སེང་ཤན་འདུག་འདི་ཝ་ཤི་ལག་པ་བཀྲུ་ས་དང་། ཚང་མ། ཚང་མ་འདི་ཚོ་ད་ག་རེ་ཡིན་ནའི་འདི་ཚོ་ཡོད་ར། འདི་ཚོ་པུ་ར་འདི་ག་ལ་ན་Nation Project Story Area ལ་ཡོད་དོ། ཅ་ལག་ཅ་ལག་དང་འདི་ཚོ་རོ། འདི་ཊོ་ལེ་ཊི་བཱ་ཐ་རུམ་ལ་ཡོད་དོ། འདི་ཌེ་རེ་སི་ཆེན་ཇིང་ལ་ཡོད་དོ། རོ་ལོ་ཆུང་རྒྱག་ས་རུམ་དོ་དོ། ཨ་ལས་ཆུ་བཟོ་མཁན་འདི་ལ། ཨོ། ཨ་ནི་འདི་པུ་ར་མི་སིན་རོ། ཆུ་བོ་ཏོལ་ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་ཁོ་རང་མི་སིན་རོ། བོ་ཏོལ་ཁ་བརྗེ་རྒྱག་ནས། ཁ་བརྗེ་རྒྱབ་པུ་ར་འདི་ནང་ལ་མ་ཐུག་པུ་ར་འདི་ནང་ལ། དེ་ལ་འདུག་སྟོན་དེ་སྟོན་གི། ཨོ་དེ་ཐུག་ར་བོ་ཏོལ་ཁོ་རང་ཨོ་ཊོ་མེ་ཊིག་དེ་སླེབས་ཁོ་རང་མི་སིན་གི། ཆུ་རྐྱང་འདི་ལ་འབུམ་དྲུག་དང་ཕྱེད་ཀ། ཨ་ལེ་ལེ། འདི་ལ་འབུམ་དྲུག་དང་ཕྱེད་ཀ། དེ་སྔོན་མ་རྒྱལ་བ་ཀརྨ་པ་མཇལ་ཁ་ཞུས་རེད། ཁོང་གིས་འདུག་དཔལ་འབྱོར་རྒྱབ་སྐྱོར་གསོལ་རས་གནང་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ཡོད་རེད་བ། འོ་དེ་གོང་ས་མཆོག་དཔེ་མཉེས་པོ་གནང་སོང་། རྗེས་སུ་རང་ཡོད་མུ་མཐུད་ནས་གནང་ཤོག་གསུངས་སོང་། ཁོང་གིས་བཀའ་སློབ་གནང་བྱས། པར་དེ་དེ་འདྲའི་དུས་སྐབས་བཟང་པོ་ད་འདི་ལ་ང་སོ་སོའི་བསོད་ནམས་བསགས་ཡིན་ཟེར་རེད་རོ། འདི་སི་ཊོར་རུམ་རེད། ཨ་ནི་སི་ཊོར་རུམ་རེད། འདི་ཅ་ལག་བཞག་ས་རེད་བ། ཨ་ནི་འདི་ཐབ་ཚང་རེད། རྒན་གོག་དང་ན་ཚ་བྱུང་ན་ཁ་ལག་བཟོ་ཡས་དང་འདི་ཚོ་པུ་ར། འདི་ཚོ་འདི་རྒན་གོག་ལ་ཁ་ལག་ཁ་ཤས་མི་གཅིག་པོ་གཅིག་པོ་བསྡད་མཁན་འདི་ཚོ་ལ་ཁ་ལག་བཟོས་ནས་སྐྱེལ་དང་། འདི་ཚོ་ཚང་མ་རྒན་གོག་འདི་ཚོ་གཉིས་རེད། ད་ལྟ་ཁ་ཤས་ཁ་ལག་བཟོས་ཚང་མ་ལ་ང་ཡང་ནད་པ་ཆགས་རང་འདི་ནས་ཁ་ལག་བཟོས་ནས་འཁྱེར་འགྲོ། མི་འདི་གཞན་ཕན་གྱི་ལས་ཁུངས་རེད་ད་འདི། ད་ང་ཚོ་རྒྱུན་ལས་བདུན་བསྟེན་པ་ཡོད་རེད་བ། རྒྱུན་ལས་གཅིག་འདས་གྲོངས་འགྲོ་རེད་བ། ང་ཚོ་གཞན་ཕན་གྱི་རྒན་གོག་འདི་ཚོ་ཆ་ཚང་ཨ་ནི་ཚོགས་རྒྱལ་བ་རིན་པོ་ཆེ་ད་རྒན་གོག་འདི་ཚོ་ཁ་ཤས་གོང་ས་མཆོག་མཇལ་ཁ་འགྲོ་མཁན་འགྲོ་གི་འདུག་ཨ་ནི་འདི་འདྲ་ཅིག་རོགས་པ་རག་གི་རེད་པས། ཁྲིད་ཐུབ་རེད་པས་ལབ་ནས་ལབ་དུས་ཙམ་པ་ལ་ང་ཚོ་གི་ དཔལ་འབྱོར་བསྡུ་རུབ་བྱས་བྱས་ཨ་ནི་ཞལ་འདེབས་དཔེ་ཡག་པོ་གནང་སོང་། ཨ་རི་དང་ག་བ་ཕྱི་རྒྱལ་དང་རྒྱ་གར་དང་ཚང་མས་གནང་བྱས་ཚང་མ་འདི་མཚོ་པདྨ་ལ་ཁྲིད་བྱུང་ཡོད་རེད། ཨ་ནི་གོང་ས་མཆོག་མཇལ་ཁ་གོང་ས་མཆོག་མཇལ་ཁ་ཕར་མཇལ་བྱས་གོང་ས་མཆོག་དཔེ་མཉེས་པོ་གནང་སོང་། ཚང་མ་ལ་གོང་ས་མཆོག་མཇལ་ཁ་ཞུས། ཨ་ནི་འདི་ནང་ང་ཚོ་གི་འདི་གི་སྐུ་ར། རྒྱུན་ལས་སུ་སུ་ཡིན་མིན་ང་འདི་ཚོ་ཚང་མ། ཨ་ནི་འདི་Danish Tibetan Culture Society གི་རེད་བ། ང་ཚོ་ལ་ད་ཌེན་མཱག་རེད་དོ། འདི་ལ་འབུམ་15་དང་འདི་ནང་གཞན་ཕན་ལ། Danish Tibetan Culture Society ལ་ནི་ཌེན་མཱག་ནས་འབུམ་15་གསོལ་གནང་རེད། འཇིགས་མེད་རིན་པོ་ཆེ་གིས་འབུམ་གཉིས་དང་སྟོང་ཕྲག་52་གནང་རོགས། ཨ་ནི་དེ་Ex-Odisha Minnesota ནས་དཔལ་འབྱོར་བསྡུ་སྐུལ་བྱས་ཏེ་ཁང་པ་རྒྱག་ཡ་འདང་མི་འདུག་ལ་ནི་འབུམ་བཞི་དང་ཛ་དཔལ་འབྱོར་བསྡུ་སྐུལ་ཕན་རེ་སིང་བྱས་ནས་འདི་རག་རོགས། ཨ་ནི་དེ་ང་ཚོ་དེ་President པད་མ་རྒྱལ་པོ་འདི་ལོ་ཀེམ་ལྔ་པ་གི་རེད། ཚེ་རིང་དབང་ཆེན་Vice President ཀེམ་རྣམ་པ་གསུམ་པ། Miss ཀུན་དགའ་ཨེ་ཀོན་ཊན་ལ་འདི་མེ་རམ་རྡོ་ཕ་གི་ལ་ཀེམ་ལྔ་པ་རེད། ཚེ་རིང་དབང་ཚེ་དབང་འཕྲིན་ལས་ཀེ་ཤེར་རེད། ནི་ཀེམ་གཉིས་པ་རེད། བསྟན་འཛིན་སངས་རྒྱས་Active Member དང་ཀེམ་དང་པོར་ཁོང་འདས་གྲོངས་འགྲོ་ཚར་རེད། འདས་གྲོངས་འགྲོ་རེད། ཁོང་ཚོ་ཕྱག་ལས་དཔེ་ཡག་པོ་གནང་གི་ཡོད་རེད། ཨ་ནི་Mister བཀྲ་ཤིས་ད་ལྟ་ཕ་གིའི་ཟ་ཁང་ནང་ལས་ཀ་བྱེད་ཀྱི་འདུག་Active Member། ཨ་ནི་གཅིག་ད་ལྟ་ཆུ་གི་ལས་ཀ་ད་ལྟ་main ཁོ་གིས་handle བྱེད་ཀྱི་ཡོད་རེད། ཨེམ་རྒྱལ་ཆོས་ལྡན་དོན་གྲུབ་ལབ་ནི་རོ། ཀེམ་ལྔ་པ་རོ། ཁོང་ཚོ་ཚང་མ་ལས་བྱེད་པོ་རོ། འདི་permanent རོ། Permanent རེད། འདི་ང་ཚོ་འགོ་བཙུགས་ཡས་དེ་2012ཀྱི་སྤྱི་ཟླ་དང་པོ་ཏ་རིག་1ལ་འགོ་བཙུགས། ཁྱེད་རང་ཚང་མ་group གི་ ཨོ་བཙུགས་རེད། Group བཙུགས་རེད། ད་ང་ཚོ་གྲོགས་པོ་ཚང་མ་གི་མཉམ་དུ་group བཙུགས། ད་འདི་main འདི་ངེད་ཀྱི་དཀའ་ངལ་བྱས་ང་ཚོ་ཚང་མ་དེ་འདྲ་ཞིག་བཙུགས་ན་ཡག་པོ་རེད་ལ། སྔོན་མ་ག་འདྲ་བྱེད་དགོས་ལབ་ན། ང་ཚོ་གྲོགས་པོ་བདུན་ཚང་མ་ར་རྒྱལ་སྒོ་ཅིག་དཀའ་ངལ་འདུག་ལབ་ན་ཚང་མ་སྒོར་མོ་500་500བསྡུས་བྱས་དེ་འདྲ་རྒྱལ་སྒོ་ཁྲིད་དགོས་རེད། དེ་འདྲ་སྤྲད་བྱས་ལོ་གཅིག་གཉིས་འགྲོ་ར་བ། ཨ་ནི་དེ་དུས་ད་དེ་འདྲའི་མང་པོ་ང་ཚོ་གིས་སྤྲད་ཐུབ་མ་རེད། ཚོགས་པ་ཞིག་བཙུགས་ན་ཨ་ནི་ང་ཚོ་གིས་ཕོན་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་ལབ་ནས་ནི་བླ་མ་ལ་ཞུས་བྱས་མིང་ཅིག་གནང་ཞིང་གཞན་པའི་ཚོགས་ཆུང་ནང་ནས་འདུག་གནང་རོགས། ཨ་ནི་དེ་ནས་ང་ཚོ་ཚོགས་པ་དཔལ་འབྱོར་བསྡུ་སྐུལ་བྱས་བྱས་ཨ་ནི་འདུག་ཟེར་ནས་ཡར་རྒྱས་འགྲོ་རྒྱུ་དང་། ཨ་ནི་དེ་ནས་གིས་ཨ་ནི་ང་ཚོ་Facebook དང་YouTube འདི་འདྲ་བཟོས་བྱས་ཨ་ནི་དེ་ཁང་པ་འདི་པུ་ར་རྒྱག་ཡ་དང་། ཁང་པ་འདི་ཁོ་རང་ལ་འབུམ་28འགྲོ་རེད། ཁང་པ་རྒྱབ་ཡ་ཁོ་རང་ལ་འདི་པུ་ར་ལས་ཁུངས་དང་པུ་ར། འདི་ང་ཚོ་ད་གཞན་པའི་ལས་ཀ་ཡག་པོ་བྱེད་ཀྱི་འདུག་ལབ་ནས་ཀེམ་གྱི་ཕྱག་རྟགས་གནང་ཡོད་རེད། ཨ་ནི་ཕྱག་རྟགས་དེ་ཚོ་པུ་ར་ཚང་མ་ཀེམ་གྱིས་གནང་རྒྱུ་རེད། ཨ་ནི་རྒྱ་གར་གཞུང་གིས་གནང་རེད། ལས་ཀ་ཡག་པོ་བྱེད་ཀྱི་འདུག་ལབ་ནས། རྒྱ་གར་གཞུང་རེད། རྒྱ་གར་གཞུང་གིས་ཕྱག་རྟགས་གནང་རེད། འདི་ཁྱོད་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ལབ་ནས་རྒྱ་གར་གཞུང་གི་ཡི་གེ་དང་པུ་ར་འདུག་གནང་རེད། འདི་ང་ཚོ་ཆུ་གི་སེ་ཏི། ཨ་ནི་རང་རང་ལ་ང་ཚོ་རྒྱ་གར་ལ་རོགས་པ་ག་ཚོད་བྱས་ཡོད་མེད་འདི་ཚང་མ་རང་ལ་ཡོད་ར། དེ་ཚོ་ཏིས་བྱ་བ་རང་རང་ལ། ཁོང་ཚོ་བ་ཡོད། ཁོང་ཚོ་ཡར་གླིང་མེད་ལ་ང་ཚོ། ཨེ་འོ་ན་ཤོག་ད་ཁོང་ཚོ་ད་མི་བདུན་ཞིག་ཏོ། འོ་ན་འོ་ས་རེད་ང་མེད། དེ་ཕྱིན་ཟེར་ར། ཨ་ལ་no problem. འདི་རྒྱ་གར་དུ་ཚོ་སྤུ་གུ་ནང་གཅིག་ལ་སྤུ་གུ་བཞི་ཡོད་རོ། པུ་ར་དབང་པོ་སྐྱོན་ཅན་རེད་ད། ཡར་ལངས་ཐུབ་ཀྱི་མ་རེད་པུ་ར། སྤུ་གུ་བཞི་ཆ་ཁང་པ་འཇིགས་ཤོས་ག་ཚོད་རེད། སའོ་ཐུང་གོ་དང་ཉི་མ། ལོ་པར་དང་། ཏིས་གོ། ར་འདིར་ས། ནི་དབང་པོ་སྐྱོན་འདི་རེད་དེ། ཨོ་ཤི་གཞན་ཕན་ཚོགས་ཆུང་། སྐྱོན་དེ་འདི་པུ་ར་འདིར་དེ་ཉི་མ་དེ་ཁོང་ཚོ་དེ། ན་དེ་ར། ཉི་མ་རྒྱུ་ལས་དེ་དོ། ཁོང་རྒྱལ་ལ་པོ་སིང་འགྲོ་ས་རེད། ཨ་ལས་ལས། ཤེས་ང་ཚོ་མི་འདའ་རྒྱལ་རེད་ཁོ་ཨ་སམ། ཨ་ལས། མི་འོ་ལ་ཕེ་ཕ་ཕེ་རོ། འདི་ང་ཚོ་རྒྱུ་ཁོང་རྒྱུ་ལས་ཅིག་འདི་འདི་དེ་རུ་འགྲོ་ས་རེད་བ། ཤེས་ང་ཚོ་རྒྱལ་ཡོད་རེད་འགྲོ་འགྲོ། ཨ་ལས། ད་དྲུག་མི་འདོད་མ། ཨ་མ་ལགས་ནས་ཁ་སང་ཕ་ག་དོན་དྲ། ཨོ་དེ་རེད། ཨ་མ་ལགས་རྒྱལ་ལ་རེད་པས། རྒྱལ་ལ། ཉི་མ་སློབ་གྲྭ་རྒྱལ་ལ། སློབ་གྲྭ་རྒྱལ་ལ་དགོངས་པ་ཞུས་བྱས་ཨ་ལས་དེ། དེ་ཡོད་དེ་སྤུ་གུ་དེ་ཚོ་པུ་ར་དབང་པོ་སྐྱོན་ཅན་རེད། སྤུ་གུ་ཕ་མ་གཅིག་ནང་མི་གཅིག་ལ་རེད་བ། སྤུ་གུ་བུ་བཞི་དང་བུ་མོ་གཅིག་བུ་མོ་གཅིག་དེ་ཡག་པོ་ཡོད་རེད། བུ་བཞི་ཆ་རེད་བ་དབང་པོ་སྐྱོན་ཅན་རེད། རུས་ཁོག་ཁོ་རང་ཤ་རུས་ཁོག་ཁོ་རང་དུ་མཐོང་འདུག་གོ། ཨ་ལས། ཁོང་ཚོ་ལ་ཁ་ལག་སྤྲད་དང་སྨན་ཁང་ལ་ཁྲིད་རེད། ཉི་མ་ནང་དེ་རིང་འདུག་དེ། ཁོང་ཚོ་ཁ་ལག་བཟོས་མི་འདུག་གེས་ཐབ་གཉིས་སྤྲད་རེད། གེས་དང་ཚང་མ་མཉམ་དུ་སྤྲད། ཨ་ནི་འདི་ནས་ཁོང་ཚོ་ལ་ཅིག་ནང་དེ་འདྲ་མི་འདུག་སྐྱོ་བོ་ཤོར་རེད་ཟེར་ཆབ་གསང་བཏང་ན་དང་འདི་ནས་ཨ་ཅེ་ལ་ང་ཚོ་གཞན་ཕན་གྱི་ཁང་པ་བརྒྱབ་ནས་དེ་ཁང་པ་དེ་ཚོ་སྡུག་སྡུག་བཟོས་ནས་ཁང་པ་དུམ་བུ་རེ་བརྒྱབ་རེད། ཨ་རེད་རེད། ཀ་ལ་དང་པུ་ར་བྱུགས་ནས་ང་ཚོ་ཁང་པ་དེ་ནང་ལོགས་ཤིབ་བྱེད་དུས་ཏི་པ་ཏི་དང་རྒྱ་གར་པུ་ར་ལ་རྔན་པ་དང་ཇུས་སྤྲད། ཁོ་རང་པུ་ཇ་བྱེད་ཆོག་ཁང་པ་དེ་ནང་ལ་ཡར་འཛུལ། ཨ་ནི་དེ་ཁང་པ་དེ་བརྒྱབ་རེད། ཁང་པ་དཔེ་ཡག་པོ་བརྒྱབ་རེད། ཁང་མིག་གསུམ་ཡོད་རེད། བ་རན་ཌ་གཅིག་ཡོད་རེད། ཨ་རེད། ནང་གཉིས་དང་ཐབ་ཚང་གཅིག་ཨ་ནི་ཁྲུས་ཁང་གསང་སྤྱོད་བརྒྱབ་ཡོད་རེད། དེ་ང་ཚོ་གི་ Touring Kuwait. དེ་ཊི་བེཊ་ཕན་ཌི་ལ་ཡར་ཞུས་ནས། ཨ་ནི་ང་ཚོ་དུས་ཚོད་ཀོ་བིཌ་སྐབས་ལ་དཀའ་ངལ་དཔེ་འདུག་ལབ་དུས་ཙམ་པ་ལ་འབུམ་13་ཐམ་པ། ཨ་ནི་སི་ལིན་ཌར་དང་ཨོག་སི་ཇན་དེ་ཚོ་པུ་ར་ཉོ་ཡ་རག་རེད། ཨ་རེད་རེད། ལ། ཨ་ནི་རྒྱ་གར་སྐྱོ་བོ་དེ་འདྲ་ལ་དེ་འདྲ་ད་ང་ཚོ་གི་འདི་ཆུ་བ་དེ། ཁང་པ། ཁང་པ་མེད་སྐྱོ་དང་སྐྱོ་བོ་དེ་ཚོ་དེ་ཚོ་ཡོད་དུས་ཙམ་པ་ལྕགས་ཤོག་དེ་འདྲ་སྤྲད་ནས་ང་ཚོ་ལྕགས་ཤོག་སྤུས་ནས་བཞག་གོ། ཨ་རེད་རེད། ཚ་བ་ཐིགས་པ་རྒྱག་འདུག་ཨ། འདི་ཚོ་ཁོང་ཚོ་ལ་སྙེ་མ་སྙེ་མ་ཁང་པ་རེད་བ། འགྱིག་ཤོག་སྤུས་འདི་གོ། འདི་ཚོ་ལ་ལྕགས་ཤོག་ག་རེ་དང་། ཨ་རེད་རེད། དེ་འདྲ་ང་ཚོས་ལྕགས་ཤོག་ག་རེ་སྤྲད་གོ་དེ་འདྲ་ཟིན། ཅིག་ཁ་ལག་ཟ་ཡ་དང་ཡོད་ར། ཨ་ནི་དེ་རྒན་གོག་དེ་ཚོ་ཁ་ཤས་ལ་ང་ཚོ་ཡི་ད་སྦྱིན་བདག་ཕྱི་རྒྱལ་རེད་བ། སྦྱིན་བདག་དེ་ཚོ་ཞུས་བྱས་ང་ཚོ་གི་ད་རྒན་གོག་དེ་ཚོ་སྐྱོ་བོ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཡིན་སྤུ་གུ་ལ་རྔན་པ་རས་གཟན་སྐྱོ་བོ་དེ་ཚོ་རས་གཟན་དང་ཁ་ལག་ཟ་ཡ་འཐུང་ཡ། ཨ་ནི་ཕ་མ་མེད་སྐྱོ་སྤུ་གུ་གི་ཧོ་སི་ཊེལ་དེ་ཚོ་ལ་ཨ་ནི་ཉལ་ས་གདན་གདན་འདིང་ཡ་དང་བ་ཕྱུགས་གཉིས་འོ་མ་འོ་མ་སྤྲད་དང་ཚང་མ། སྐྱོ་བོ་དེ་ཚོ་ལ་འདུག་བཟོ་དགོས་བྱུང་། ང་ཚོ་གཞན་ཕན་གྱི་ད་སྦྱིན་བདག་ཡོད་ན་མེད་ན་ཁོང་རེད། ཨ་རེད་རེད། ཁོང་ཚོ་རྣམ་པ་ཁ་ཤས་ད་མི་ནི་སོ་ཊ་ཡོད་རེད། ཨ་རི་ལ་ཡོད་རེད། ཚང་མ། ཚང་མ་དེ་ཨོ་རི་ས་རང་རེད། པུ་ར། ཚང་མ་ཨོ་རི་ས། ཚང་མ་ཨོ་རི་ས་རེད། ཨ་རེད། ཁ་པུ་ར་ཨོ་རི་ས་མ་རེད། ཨ་རེད། ཁ་ཤས་བདེ་སྐྱིད་གླིང་དང་ཁ་ཤས་དེ་འདྲའི་བདེ་སྐྱིད་གླིང་གཞིས་ཆགས་དང་། ཨ་རེད། དེ་ཀུང་ལགས་ཅིག་ཅིག་ཀུང་ལགས་ཁོང་ཚོ་དཔེ་རོགས་པ་ཡག་པོ་བྱེད་ཀྱི་ཡོད་ད། ཀུང་ལགས་ཀྱི་བུ། ད་ཀུན་དགའ་ཉི་མ་ལགས། གོ་ཡ་རེད་གོ། དེ་མི་ནི་སོ་ཊ་ལ། ཨ་རེད་ལ། མོ་གི་སྦྱིན་བདག་ཅིག་བྱེད་དགོས་རེད། ཁོང་ཚོ་གི་སྦྱིན་བདག་ཟླ་བ་ལ་ཁྲི་རེ་རེ་གནང་དགོས་རེད། དཀོན་མཆོག་དབྱངས་སྒྲོལ་གྱིས། དཀོན་མཆོག་དབྱངས་སྒྲོལ་གྱིས་ད་ལོ་10་12་ཞིག་རོགས་པ་བྱེད་ཚར། ཟླ་བ་རེ་རེ་ཁྲི་གསུམ་གསུམ་རྒན་གོག་15་ཙམ་ལ་རོགས་པ་བྱེད་དགོས་རེད། ཨ་རེད་རེད། ཁོ་རང་ཡིན་ན་འདི་འདྲའི་པེ་ཤ་ཞལ་འདེབས་སློང་ཡ་དང་འདི་འདྲ་རོགས་པ་བྱེད་དགོས་རེད། མོ་གིས་ཡིན་ན་སྦྱིན་བདག་གཉིས་ཤིག་རོགས་པ་བྱེད་དགོས་རེད། མོ་གིས་སྦྱིན་བདག་གཅིག་རོགས་པ་བྱེད་དགོས་རེད། འདི་འདྲའི་ཟེར་ནས་རེད་བ། ད་པུ་ར་ཁོ་ཡིན་ན་ཟླ་བ་ལ་ཁྲི་རེ་རེ་འདུག་སྐུ་གོ་རེད། མོ་ཁོ་རང་ཡིན་ན་རྒན་གོག་གཅིག་གི་སྦྱིན་བདག་གཅིག་གོ་རེད། ཁོ་ཡིན་ན་སུད་སི་ལ་རེད། སུ་ན་ཡིན་ལ་ཁོང་ཚོ་གི་པེ་ཤ་ཞལ་འདེབས་ཌོ་ནེ་ཤན་སློང་ནས་འདི་འདྲ་བྱེད་ཚང་མ་འདི་ཚོ་པུ་ར། པུ་ར་གི་རྒྱབ་སྐྱོར་ད་པུ་ར་ཁ་ཤས་སྦྱིན་བདག་རེད། ཁ་ཤས་འདི་འདྲའི་གི་པེ་ཤ་ཞལ་འདེབས་སློང་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གོ་རེད། འདི་ཚོ་པུ་ར་གི་ད་གཞན་པའི་ཚ་སུ་བོ་ཆགས་ཡ་དེ་གི་གཞིས་ཆགས་ནས་མི་གི་རོགས་པ་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཁག་ནས་རོགས་པ་བྱེད་ཀྱི་ཡོད་རེད། འདི་ཚོ་པུ་ར་ཁོང་ཚོ་གི་རྒྱབ་སྐྱོར་ཐོག་ནས་ད་ང་ཚོ་འདུག་བསྡད་རེད་བ། ད་སྔོན་མ་རྒན་གོག་འདི་འདྲ་ཡོད་ད། ང་ཚོ་རྒན་གོག་ལ་ད་ལོ་འདི་འདྲ་ད་ད་ལྟ་རྒན་གོག་11་12་མ་རེད་མ། སྔོན་མ་རྒན་གོག་64་ཡོད་རེད། ཨ་རེད་རེད། ད་རྒན་གོག་ད་ལྟ་འདི་ལ་རྒན་གོག་ག་ཚོད་འདུག་ད། ཁོང་ཚོ་འདི་ག་ལ་རོགས་པ་བྱེད་པ་རེད། རེད་ཚང་མ། ད་ཁ་སང་འདི་ཡོད་རེད། ཁོ་ཡོད་རེད། ཁོ་ཚོ་པུ་ར་ཡོད་རེད་ཁོ། འདི་ཚོ་ཀེམ་འདི་གསུམ་ཀེམ་དང་པོ་རེད། འདི་ཀེམ་གཉིས་པ། འདི་གཉིས་ཀེམ་གཉིས་པ། འདི་ཨ་ཙེ་འདི་མ་གི་བར་འདི་དོ། དོ། འདི་ཀེམ་གཉིས་པ་རེད། འདི་ཀེམ་གསུམ་པ་རེད། མ་གི་འདི་ཀེམ་གསུམ་པ་རེད། གསུམ་པ་གཉིས་དོ། གསུམ་པ་བཞི་ཐམ་པ་ཡོད་རེད། འདི་ཀེམ་བཞི་པ། འདི་ཀེམ་ལྔ་པ། ད་ཁོ་ཚོ་འདི་རེད། སིང་གལ་རེད། སིང་གལ་སིང་གལ་རེད། ཨ་རེད། ཁོ་ཚོ་ལ་སུ་གང་བརྗོད་མ་རེད། ཁོ་སིང་གལ་རེད། ཁོ་སིང་གལ། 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 ཁོ་ཚོ་པུ་ར་སིང་གལ་སིང་གལ་རེད། ད་པུ་ར་ཚང་མ་སིང་གལ་རེད། ནང་མི་ཕོ་རང་རེད། ཕོ་རང་རེད། ད་པུ་ར་ཕོ་རང་མོ་རང་ལ་རེད། ཚང་མ་ཡོད་མ་རེད། ཕེ་མི་ལི་འདི་འདྲ་ཅི་ཡོད་མ་རེད། ཨ་ནི་ཆུ་དེ་ཚོ་པུ་ར་རོགས་པ་བྱས། ང་ཚོ་རྒན་གོག་དེ་ཚོ་ཡིན་ན་ཚང་མ་ད་དཀོན་མཆོག་དབྱངས་སྒྲོལ་དང་ཁོ་ཚོ་གི་དེ་འདྲ། ཀམ་བལ་དང་རྒན་གོག་དེ་ཚོ་ཀམ་བལ་ཡག་པོ་མི་འདུག་ཀམ་བལ་ཉལ་ས་དེ་ཡག་པོ་མི་འདུག་ཀམ་བལ་སྤྲད་ཡོད་རེད། ཉལ་ཁྲི་སྤྲད་ཡོད་རེད། ནང་བཟོ་བཅོས་རྒྱག་ཡོད་རེད། ཁ་ཤས་ནང་མི་ངན་ལ། ཨ་ནི་2012་ལོ་ལ་དུས་འཁོར་དབང་ཆེན་རྒན་གོག་ཚང་མ་དུས་འཁོར་དབང་ཆེན་ལ་ཁྲིད་འགྲོ་ཡོད་རེད། ཨ་ནི་ད་ལོ་ཉེ་ཆར་2024་རེད། ག་རེ་23་རེད་ཅིག་ལ། རྒན་གོག་དང་རྒན་གོག་ག་ཚོད་ཡོད། ང་ཚོ་རྒན་གོག་23། རྒན་གསོ་ཁང་རྒན་གོག་ང་ཚོ་གཞན་པའི་རྒན་གོག་ཨ་ནི་རྒན་ཁོང་ཚོ་ལ་ཁྲིད་འགྲོ་མཁན་རྒྱ་གར་15་ཚོས་ཀྲོ་ཊལ་36་རེད་ཅིག་ཡོད་རེད། པུ་ར་པུ་ར་ང་ཚོ་གི་གནམ་གྲུ་ལ་ཡར་དང་མར་འགྲོ་ནས་འབུམ་11་འགྲོ་སོང་བཏང་ཡོད། པུ་ར་ཊེན་ནང་འགྲོ་ན་ཡར་རྒྱག་ཡ་དང་མར་འབབ་ཡ་དང་ཚང་ཚང་ཊེན་ལ་དཔེ་དཀའ་ལས་འདུག་འོ་དེ་ཚོ་ཚང་མ་འདུག་ཟེར་ད་བྱེད་མི་འདི་པུ་ར། འདི་ན་ཅི་ང་ཚོ་མོན་གྷོ་ལ་རོགས་པ་སློང་སོང་ན་མོན་གྷོ་ལ་གནང་ཡ་རེད། བེལ་ཀོབ་གནང་ཡ་རེད། རྡ་རམ་ས་ལ་གནང་ཡ་རེད། བདེ་སྐྱིད་གླིང་ལ་སྤྲད་ཡ་རེད། ད་ག་བ་ག་ས་ལ་ང་ཚོ་ད་ཅིག་རི་ཀུ་ཨེ་སི་བྱས་ན་ད་གཞན་པའི་ཨ་ནི་ང་ཚོ་ཕུང་པོའི་ཞག་ཚ་འཁྱག་སྒམ་དེ་དེ་ཡོད་ཚོ་ལ། ད་ཁོ་ཚོས་ད་ལས་ཤག་དང་ནི་ཆུ་གི་ཁ་རེ་བཟོ་ས་བྱེད་རོགས། ཨ་ནི་གང་ལས་ཀ་བྱེད་ས་རེད་ཤག་འདི་ལས་ཁུངས་བྱས། ཨ་ནི་ལས་ཁུངས་བྱས། ཨ་ནི་སི་ཊོར་བྱས་པུ་ར་མཉམ་དུ་རེད་དོ། ད་ཁོ་ཚོ་ཆུ་མེན་ཀ་རེག་དེ་བཏང་གི་འདུག་ཆུ་དེ་ནས་ཡར་པཱས་བྱེད་དུ་ཡོད། ཡ་དེ་འགྲོ་གི་རེད། ས་ཆ་དེ་པུ་ར་ཁོ་རང་ཡོང་ན་ཞལ་འདེབས་གནང་རྒྱུ་དང་། འདི་འདྲའི་འགྲོ་བཞིན། ད་ཆུ་དེ་ང་ཚོ་གི་དེ་ཨེ་ཊི་ཨེམ་མི་ཤིན་ཅིག་རེད་བ། ཨ་ལ། ཨེ་ཊི་ཨེམ་མི་ཤིན། ཨ་ལ་ལ། དེ་རྒྱ་གར་གྱི་ཆུ་འདི་ནས་རེད། འདི་ནས་རེད། ཨ་རེད། འདི་ཆུ་བཤད་ཀྱི་བོ་ཏོལ། ཨ་ལ། འདི་ཀོ་ཡིན་བླུགས་རེད་བ། དེ་ཆུ་ཀོ་ཡིན་སྒོར་མོ་5་བླུགས་ར་སྒོར་མོ་5་གི་ཆུ་ལི་ཊར་5་ཐོན་གི་རེད། ཨ་རེད་ལགས་སོ། ད་མཚན་ཞོགས་ཀས་ལེན་ན་དགོང་དག་ལེན་ན་སོ་སོ་ལེན་ཆོག་རེད། དེ་མི་བསྡད་འོང་མ་རེད། ཨ་ནི་ཀར་སིས་ཊེམ་ཡོད་རེད། ATM ཀར་ནང་བཞིན། ཨ་ལས། ཀར་དེ་དེ་ལ་སྦྱར་ན་རོ་ཆུ་ཐོན་གི་རེད། ཨ་ལས། བོ་ཏོ་20། འདི་ཀར་དེ་རི་ཅར་ཇི་དེ་ང་ཚོ་ཨོ་ཕིས་ལ་བྱེད་གི་རེད། ཨ་ལས། ATM ཀར་ནང་བཞིན་གཅིག་པ་གཅིག་རྐྱང་དང་ཀར། ཨ་ཧ་ལས། འོ་དེ་ཨ་ནི་ཀོ་ཡིན་བླུགས་ན་ཡང་ཆུ་ཐོན་གི་རེད། ཀར་དེ་བཏོན་ན་ར་བ་དེབ་ཅིག་ལ་སྒོར་མོ་20་ཐོན་གི་རེད་ཆུ། ཀོ་ཡིན་བླུགས་ན་ཡང་ཀོ་ཡིན་4་བླུགས་དགོས་རེད། རེ་མེ་རེ་མེ་ཆུ་བླུགས་རྫོགས་སོང་ན་ཡང་ཀོ་ཡིན་1་བླུགས། ཡང་རྫོགས་སོང་ན་ཡང་ཀོ་ཡིན་1་བླུགས། སྒོར་མོ་20་གི་ཀོ་ཡིན་བླུགས་ནས་དེ་ལ་དེ་ས་ཆ་གཞན་པ་ལ་ཡོད་མ་རེད་དེ་འདྲས། ཨ་ལས། འོ་དེ་ང་ཚོ་གི་སིས་ཊེམ་དེ་གསར་པ་བཟོས་ཡོད་རེད། མི་མང་པོ་དེ་ལ་ཧོན་ཏོག་རྒྱ་གར་ལ་པོ་ར་གི་ཁྱོད་ཚོ་དེ་ཡིན་མདོག་འོ་ཞུ་བཟོས་ཤག་ལ་ནི། ཨེ་ཅང་། ལ་ཡ་ཆུ་ལ་ཡ་ཡོད་མ་རེད་དོ། སོ་སོ་འགྲོ་ཡ་ཡོད་མ་རེད་དོ། ཆུ་ཡོད་མ་རེད། བེ་ཤ་མེད་ན་ཆུ་ཡོད་མ་རེད། ཆུ་ལ་ཡ་ཡོད་མ་རེད། སྒོ་རྒྱབ་ཤོག་འོ་ར། ཡག་པོ་བྱུང་ཡག་པོ། དེ་དེ་སྟོན་མི་ཉོབ་ལ་འདི་འདི་མ་རེད། དེ་ང་ཚོ་ལྷ་གསོལ་གྱི་རིགས་ཀེམ་ལྔ་པ་གི་ཀེམ་ལྔ་པ་གི་ལྷ་གསོལ་རིགས་དེ་རེད་འདི། ཨ་ལ། ཆེན་པོ་འདུག་བ། སོང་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 ། ཕུང་པོ་བྱ་ས་འཁྱག་སྒམ་རེད་དེ། དེ་ཡག་པོ་ཨའི་སི་ཕི་རི་ཇི་ལ་ནི། ག་ལ་ན་མི་གྲོངས་སོང་ན། ཉི་མ་གསུམ་བཞི་བཞག་སོང་ན་ཚང་མ་བཞག་ཡོད་རེད་དེ། དེ་ཡང་ང་ཚོ་གི་ག་ལ་ན། ཚང་མ་འགྲོ་ཡ་རེད། ང་ཚོ་ཞེད་སྣང་སྐྱེ་ཡ་ཡོད་མ་རེད། གཅིག་གཅིག་ལ་ཕན་ཐོགས་ཡ་དེ་ང་ཚོ་གལ་ཆེན་པོ་རེད་བ། ཚང་མ་དེ་སི་པོན་སར་དེ་ང་ཚོ་གི་ཧི་མ་ལ་ཡ་པོ་ཊེལ་USA་ཐུབ་བསྟན་ཤེས་རབ་ལགས་ནས་USA་གནང་རྒྱུ་རེད། འདི་གཞན་པའི་ཁོ་རང་གི་དཔལ་འབྱོར་ཕན་རེ་སིང་བྱས་ནས་ཡོད་རྒྱུ་རེད། འོ་ད་ལྟ་ད་ལྟ་གཅིག་སླེབས་ཀྱི་ཡོད་རེད་བ། གཅིག་ད་ལྟ་གསར་པ་གཅིག་ལེན་གྱི་ཡོད། འདི་བདེ་སྐྱིད་གླིང་གི་བྱང་སེམས་ཚོགས་པ་ལ་ནས་འོ་འདི་གི་ཌོ་ནེ་ཤན་སྤྲད། འོ་འདི་གཅིག་རག་གི་ད་ལྟ། ང་ཚོ་ཀེམ་ནང་ཁ་ཤས་ཡང་མི་གཉིས་གཉིས་གསུམ་གསུམ་སྡེབ་གཅིག་གྲོངས་འགྲོ་འདུག་ཨ། ཁོང་ཚང་མ་ལ་དགོས་རེད་བ། འདི་མཉམ་དུ་སྐམ་ལོག་མཉམ་དུ་ཁྲིད་དགོས་རེད། པེ་ཤ་ཡོད་མ་ད་ཕི་རི་རེད། མུ་ཕོད་རེད། ཁོ་རང་ཕི་རི་རེད་རེད་བ། པེ་ཤ་ང་ཚོ་ལེན་དགོས་མ་རེད་ནས། ཁོ་རང་ཚོ་གིས་ད་བློ་ཆེ་ཞལ་འདེབས་སྤྲད་ན་ལེན་དགོས་རེད་ད། བློ་ཆེ་ཞལ་འདེབས་སྤྲད་ན་ལ་ང་ཚོ་ཁྲིད་དགོས་རེད། འདི་ལ་གོང་ཡོད་མ་ད་ག་རེ་སྐྱེལ་ཡ་དང་འདི་ཚོ་ཁོ་རང་ལ། ཨ་ནི་ཡང་ང་ཚོ་དེ་འདྲའི་བྱེད་ན་སྣང་བ་རྣམ་རྟོག་བརྩི་གི་འདུག་རེད་རེད། སྣང་བ་རྣམ་རྟོག་བརྩི་ཡོད་མ་རེད། ད་དགོས་ཡ་དེ་ཚོ་དགོས་ཡ་དེ་དགོས་རེད་ལ། འོ་དེ། ཡང་སྣང་བ་རྣམ་རྟོག་ཡོད་མ་རེད། ང་ཚོ་དེ་འདྲའི་འདི་རེད། འདི་ཡོད་འོ་འདི། འོ་འདི་རེད། ད་གཞན་པའི་གི་སི་ཊོ་རི་ཨ་ནི་འདི་ཨོག་སི་ཇན་ནང་སོང་ན་ཨོག་སི་ཇན་གཡར་གི་ཡོད་རེད། ཝིལ་ཅེར་གཡར་གི་ཡོད་རེད། ཨ་ནི་འདི་གྲོངས་སོང་ན་སྐམ་ལོག་དང་འདི་ཚང་མ་མཉམ་དུ་འགྲོ་གི་ཡོད་རེད། ཨ་ལེ། ད་དེ་ག་རང་རེད། ད་ད་ནང་བར་དུ་ང་ཚོ་གི་2012་ནས་འགོ་བཙུགས་ནས་ད་ཨོ་རི་ས་གི་ས་གནས་ནང་ལ་ད་སྐྱོ་བོ་ཉམ་ཐག་དཀའ་ངལ་པུ་ར་ད་ཅིག་ག་རེ་དཀའ་ངལ་སེལ་ཐུབ་ཡས་ཀྱི་ཐབས་ཤེས་དེ་ང་ཚོ་གི་བྱེད་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཨ་ནི་གོང་ས་མཆོག་གི་མཇལ་ཁ་དང་ང་ཚོ་ཅིག་མཇལ་ཁ་རག་པ་དང་བསོད་བདེ་གི་ང་ཚོ་སྔོན་མ་གི་ཚེ་སྔོན་མ་གི་བསོད་ནམས་བསགས་ཡིན་བསམ་གྱི་འདུག་རོ། ཨ་ནི་གོང་ས་མཆོག་གིས་ཁོང་གིས་གསུངས་སོང་། མུ་མཐུད་ནས་འདུག་སེ་རོགས་པ་གནང་ཆོག་གོང་ས་མཆོག་དཔེ་མཉེས་པོ་གནང་སོང་ར། འདི་ལ་སེམས་ལ་བཞག་ནས་ང་ཚོ་གིས་མུ་མཐུད་ནས་ཨ་མདོའི་ལས་ཀ་བྱེད་བསྡད་ཡོད་རོ། ཨ་མདོའི་མ་ཤི་བར་དུ་ཅིག་ཅིག་ད་སྤྱན་ཆ་བོ་མ་མྱོང་མ་གཏོགས་ང་ཚོ་གིས་ད་འདི་མུ་མཐུད་ནས་འགྲོ་ཡ་འདྲ་བོ་ལས་ཀ་དེ་བྱེད་ཡས་ཀྱི་བསམ་བློ་ཡོད་རོ། ཨ་ནི་ད་ང་ཚོ་གི་ཨོ་རི་ས་གཅིག་པུ་མིན་པ་གི་སྦེལ་ཀོབ་ལ་རོགས་པ་གནང་ཡོད་རེད། ཅིག་ང་ཚོ་གཞན་ཕན་ལ་ཅིག་རོགས་པ་ཅིག་རི་ཀུ་ཨེ་སི་ད་ང་ཚོ་ལ་རེ་བ་འདྲ་བོ་ཅིག་བྱུང་ཡོད་ན་ཅིག་ཕྲན་བུ་འདྲ་བོ་ཅིག་ད་ཅིག་ཐིགས་པ་ཟ་བའི་རྒྱ་མཚོ་འདྲ་བོ་5000་སྤྲད་འདྲ་བོ་དེ་འདྲས་ཅིག་ང་ཚོ་གི་གནང་བསྡད་ཡོད་རེད། ཨ་ནི་སྦེལ་ཀོབ་ལ་ཡང་གནང་ཡོད་རེད། ཨ་ནི་མོན་གྷོ་ལ་གནང་ཡོད། རྡ་རམ་ས་ལ་བདེ་སྐྱིད་གླིང་ཨ་ནི་མཁལ་མ་མེད་མཁན་དེ་ཚོ་ལ་10,000་10,000་དེ་འདྲས་ལྔ་ལྔ་ལྔ་དེ་འདྲས་དེ་རོགས་པ་གནང་བསྡད་ཡོད། ད་ང་ཚོ་མང་པོ་ད་བྱེད་ཐུབ་མ་རེད། ཚང་མ་གི་རུབ་བརྒྱབ་ནས་བྱེད་དུས་ཨ་ནི་ཅིག་ཁོ་རང་ཚོ་ལ་དཀའ་ངལ་དེ་སེལ་འགྲོ་གི་རེད་བསམ་ནས་ང་ཚོ་གི་ད་དེ་ང་ཚོ་ཨོ་རི་ས་གི་ད་ཅིག་དཀའ་ངལ་དེ་ང་ཚོ་གང་ཐུབ་ཐུབ་ཅིག་སེལ་བསྡད་ཡོད་རེད། ད་ཚང་མ་དཀའ་ངལ་དེ་སེལ་ནས་ད་གཞན་ཕན་གི་འདི་ང་ཚོ་ཨོ་རི་ས་མ་ཚད་པའི་གི་རྒྱ་གར་མང་པོ་ཅིག་ལ་ང་ཚོ་གི་དཀའ་ངལ་སེལ་བསྡད་ཡོད་རེད། རྒྱ་གར་མང་པོ་དགའ་ཐག་ཆོད་རེད། ཁྱོད་ཚོ་བོད་པ་དེ་ཚོ་དཔེ་ཡག་པོ་རེད་ཤག་ཟེར་བ། ཁྱོད་རང་ཚོ་བོད་པ་གི་ད་རྒྱ་གར་གཞུང་གིས་ཨ་ནི་དེ་འདྲས་ཅིག་འགན་འཁྱེར་ནས་འཇུ་ཐུབ་ན་ད་ང་ཚོ་ཨ་ནི་དཔེ་དགའ་བོ་ཡོང་ས་རེད་ལབ་ནས་ཁོ་ཚོ་རྒྱ་གར་དེ་ཚོ་ལབ་ཡོད་རེད། ཁྱོད་ཚོ་གིས་ད་ང་ཚོ་ལབ་ཡོད་དོ། སར་པན་དང་དེ་འདྲས་དང་མང་པོ་ལབ་ཡོད་དོ། ཁྱོད་ཚོ་དེ་འདྲས་བོད་པ་བསྐོས་ཐུབ་ཡ་ན་བོད་པ་གིས་བྱེད་ཐུབ་ཡ་ན་ང་ཚོ་དཔེ་དགའ་བོ་ཡོང་ས། ང་ཚོ་དཀའ་ངལ་སེལ་འགྲོ་ས་རེད་ལབ་ནས། ཁྱོད་རང་ཚོ་དཀའ་ངལ་ག་འདྲས་ཡང་ཁྱོད་རང་ཚོ་རང་བཙན་ཡོད་མ་ཁང་པ་དང་དེ་ཚོ་དཔེ་ཡག་པོ་རྒྱག་ཤག་ང་ཚོ་རང་བཙན་ཡོད་ན་ཁང་པ་དེ་འདྲས་རྒྱག་ཐུབ་མི་འདུག་བྱེད་མཁན་ཡོད་མ་དཔེ་ཚང་མ་པེ་ཤ་ཟ་མཁན་རེད་ལབ་དེ་འདྲས་ལབ་ཡོད་དོ། རྒྱ་གར་དེ་ཚོ་བོད་པ་ལ་དཔེ་དགའ་བོ་ཅིག་རྒྱ་གར་རྒྱབ་སྐྱོར་བྱེད་ཀྱི་རེད་དེ་འདྲས། དེ་འདྲ་བོད་པ་འཁྲུག་པ་ཞིག་ཡང་རྒྱ་གར་དེ་འདྲའི་རྒྱ་གར་བཅས་ཡོད་མ་དཔེ་དགའ་བོ་བྱེད་རེད། ང་ཚོ་ད་ག་རྒྱ་གར་གོང་ས་མཆོག་གིས་གསུང་བཀའ་སློབ་གསུང་བསྡད་ཡོད་ར། རྒྱ་གར་ཡུལ་མི་དང་ཚང་མ་འབྲེལ་བ་གཅིག་བྱེད་རོགས་བྱེད་ལབ་ནས་དེ་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་གར་ཡང་དགའ་བོ་གནང་གི་འདུག་ཨ་ནི་འདི་ནང་བཞིན་ང་ཚོ་ཡི་ད་ཨོ་རི་ས་གི་གཞིས་ཆགས་དེ་འདྲའི་ནི་སྐྱིད་པོ་ཅིག་ད་ག་ལབ་ར། ད་ང་ཚོ་ད་མི་འབོར་ད་སྔོན་མ་ནང་བཞིན་ཡོད་མ་རེད། ད་སྔོན་མ་མི་འབོར་མང་པོ་ཡོད་དུས་དེ་དཀའ་ངལ་འདྲ་བོ་འཕྲད་ཡོད། ད་མི་འབོར་ཉུང་རུ་འགྲོ་དུས་ཨ་ནི་ཅིག་དཀའ་ངལ་ག་རེ་ཡིན་ན་སེལ་ཐུབ་ཀྱི་འདུག་རོ། འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ག་ལ་ཡ་ལང་རོ། ད་པད་མ་རྒྱལ་ལ་འདི་ལ་ཡ་རོ། ད་ཕྱག་ལས་འདི་མུ་མཐུད་གནང་རོགས་གནང་རོགས། འདི་སེམས་ཤུགས་ཆེན་མ་ཆག་རེད། ག་ཅི་ན་ད་ཨེ་འདྲས་ཁ་ཤས་འདི་འདྲས་ལས་ཀ་ཆེ་བོ་བསམ་ནས་གི་བྱེད་ཡས་ཀྱི་ནུས་པ་དང་ནུས་ཤུགས་ཡོད་མ་རེད། ཁྱེད་རང་འདྲ་བ་ན་ད་འདི་འདྲས་གོ་སྐབས་རག་རེད། ནུས་ཤུགས་འགྲོ་ཡས་ཡག་པོ་རེད། འདི་ཨ་ནི་སྤྱི་བཏང་གི་ད་ང་ཚོ་འདི་འདྲས་ཞབས་ཕྱི་ཞུ་ཡས་དེ་སྐལ་བ་བཟང་པོ་རེད། རེད་རེད། ཚེ་འདི་དང་གཉིས་ཆ་ལ་ཕན་ཡས་ཅི་རོ། རེད་རེད། འདི་ངས་ཐུགས་ཆེ་གནང་ཞུ་ཡས་ད། ལགས་འོང་ལགས་འོང་། ད་ང་ཚོ་ད་མི་མང་པོ་ཅིག་ད་འདྲ་མི་འདྲ་ལབ་གོ་རེད། ཁྱོད་རང་གི་ཚེ་ཤིང་ལ་གཞན་པའི་ལས་ཁུངས་རྒྱག་ཤག་ཨ་ནི་ག་རི་དེ་ཁྱོད་རང་བཏང་གི་འདུག་ཨ་ནི་མང་པོ་དེ་འདྲའི་ལབ་མཁན་ཡོད་རེད། ད་དེ་འདྲའི་ཨམ་ཅོག་ཟེར་དེ་ནི་སོ་སོ་ང་ཚོ་ཟ་ཡས་འཐུང་ཡས་ད་དཀའ་ངལ་ཡོད་མ་རེད། ང་ཚོ་ཟ་ཡས་འཐུང་ཡས་ནི་དཀའ་ངལ་ཡོད་མ་རེད། ད་སྤྱི་པའི་ཞབས་ཕྱི་སོ་སོ་གི་ཕ་མ་ལ་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་གི་རྒན་གོག་དེ་ཚོ་སོ་སོ་ཀེམ་གི་རྒན་གོག་ཡིན་ན་རེད། ཕྱི་ས་གནས་གཞན་པ་གི་རྒན་གོག་ཡིན་ན་རེད། སོ་སོ་ཕ་མ་ཡིན་བསམ་ནས་བྱེད་དུས་རེད། ད་འདི་ལ་ག་རི་ལ་འབྲེལ་བ་བརླག་དགོས་ཟེར་ན་གླ་ཅིག་སྤྲད་དགོས་རེད། ཨ་ནི་ས་ཆ་སྤྲད་མཁན་རག་གི་ཡོད་མ་རེད། འདི་སྤྲད་ཡོང་དུས་དེ་འདྲའི་མང་པོ་ལབ་མཁན་ཡོད་རེད། དེ་འདྲའི་ལབ་དུས་ང་ཚོ་ཨམ་ཅོག་མཚམས་མཚམས་ད་སེམས་པ་བུ་ཚོ་དོག་པོ་ཆགས་ཀྱི་འདུག་དེ་ནས་ཀྱི་གོང་ས་མཆོག་གི་བཀའ་སློབ་ལ་ད་ཅིག་གསུངས་དེ་དུས་ཨ་ནི་ང་ཚོ་ད་གོང་ས་མཆོག་ལ་ང་ཚོ་ད་ཆ་གང་ཞུ་གི་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ག་ཚོད་ཡོད་རེད། འོན་ཏེ་ང་ཚོ་གི་སེམས་ལ་བཞག་ནས་ང་ཚོ་ད་སྣང་མེད་རྩིས་མེད་བཏང་གི་རེད། ཨ་ནི་སེམས་ལ་ན་ཚ་ད་བསྡད་ཀྱི་འདུག་ར། འོན་ཏེ་བསྡད་ཀྱི་འདུག་ཨ་ནི་ང་ཚོ་གུ་ཡངས་བསྡད་དུས་ཡོད་ད་དེ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་སེམས་ཤུགས་མ་ཆག་ན་གནང་རོགས། ལགས་སོ། ཡ་ཡ་བཀའ་དྲིན་ཆེ། ཡ་ཡ་ལགས་སོ།